བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་27དང་། ཕྱི་ལོ་2017 ཟླ་བ་12པའི་ཚེས་14 རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་དབུ་འབྱེད་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་63ལ་བསྙེན་རྫོགས་ཀྱི་སྡོམ་པ་བསྩལ་བའི་སྐོར། སྤྱི་འཐུས་ཚོགས་གཙོ་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་གཉིས་ནས་ལིའུ་ཞའོ་པོ་ལ་རྗེས་དྲན་གྱི་ཕྱག་དེབ་དབུ་འབྱེད་གནང་བའི་སྐོར། སྤྱི་འཐུས་ཚོགས་གཙོ་མཆོག་དང་སྐུ་ཚབ་དོན་གཅོད་རྣམ་གཉིས་ཝ་ཤིང་ཏོན་དུ་ཕེབས་ནས་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་བའི་སྐོར། ཨོ་སི་ཀྲོ་ལི་ཡའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་ཞུས་པའི་སྐོར། མཐོ་སློབ་སློབ་མ་ཁག་ཅིག་ལ་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་བོད་དོན་གོ་རྟོགས་སྤེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། དེ་རིང་ཕྱི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གསར་བཞེངས་ཐོག་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་གནང་མཛད་འདུག། དེ་དཔལ་ལྡན་འབྲས་དཀར་སྤུངས་པའི་ད་བློ་གསལ་གླིང་གྲྭ་ཚང་ནས་དཔེ་ཁུར་ཞེ་པོ་ཅིག་བླངས་བྱས། ད་ཚན་རིག་ཅིག་སློབ་སྦྱོང་བྱེད་ཡག་ལ་ཁོ་ཕ་གི་ངོ་སྤྲོད་བྱེད་ཡག་དེ་ཚོ་དེ་ཡང་ཕ་གི་ཁོ་ག་ད་མིག་མཐོང་ལག་ཟིན་གྱི་ཐོག་ནས་ངོ་སྤྲོད་ཡག་ཅིག་ཁོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་འགྲེམས་སྟོན་ད་ཅིག་དེ་བཟོས་བྱས། འདི་ཁོ་ཁྱུག་ཅིག་འགྲེམས་སྟོན་བྱེད་པའི་སྐད་ཆ་མ་རེད། ག་ད་འཆར་གཞི་ལྡན་པའི་ཐོག་ནས་ད་ཅིག་ལོ་ནས་ལོ་བསྟུད་ནས་ད་འདུག་སེ་སློབ་སྦྱོང་བྱེད་ཡག་གི་ཀྱང་སོ་རྨང་གཞི་ཞེ་དྲག་ཡག་པོ་ཅིག་འདུག་སེ་བཏིང་བྱས་ཡོད་རེད། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འབྲེལ་ཡོད་ཀྱི་ཨེ་མོ་རི་ཡུ་ནི་ཝར་སི་ཊི་དེ་དང་དེས་མཚོན་པའི་གང་ལྟར་ཅིག་ང་ཚོའི་འདིར་སློབ་སྦྱོང་གི་སྡེ་ཚན་དེ་ཐུགས་སྣང་གནང་། ཨ་ནི་ཅིག་སློབ་ཁྲིད་གནང་ཡག་བཟོ་འདྲ། ཡང་ཅིག་ཕ་གིའི་མཐུན་འགྱུར་གྱི་རྒྱབ་སྐྱོར་གནང་མཁན་དེ་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བྱུང་བ་ད་མདོ་དོན་སྙིང་པོ་ང་རང་ཚོ་ད་དུས་ད་ལྟ་བར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་ཅིག་འདུག་བདག་པོ་བརྒྱབ་ནས་ཡོད་བསྡད་པ་ད་དེ་ལ་མ་ཚང་ཅིག་རིག་གསར་གྱི་ཚན་རིག་དེ་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ད་དུས་རབས་འདི་ད་ང་ཚོས་འདི་ཡང་ཁ་བཀང་ཡག་གི་འོས་བབ་ཆགས་བསྡད་ཡོད་རེད། ད་ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱས་ནས་ང་ཚོ་འདི་ཞུམ་དགོས་ཡག་ཁྱོན་ནས་ཡོད་མ་རེད། ཐོག་མའང་ད་ཕལ་ཆེར་ལོ་40འི་གོང་ལ་ཡ་ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་འདུག་བསམ་བློ་འཁོར་དུས། ངས་དེ་འདྲའི་ངོ་ཤེས་པ་དེ་འདྲ་ཁ་ཤས་ལབ་ཡིན། ང་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་འདོད་པ་འདུག་ཟེར་ནས་ལབ་དུས་ངས་ཁ་སང་མོ་ཞིག་ལབ་ཡིན་པ། ཨ་ནི་ངས་ངོ་ཤེས་པ་ཅིག་མོ་རང་ནང་པ་རེད། ཨོ་ཅིག་གིས་ཨ་ནི་འདི་གཟབ་གཟབ་བྱེད་དགོས་རེད་ད། ཚན་རིག་ཟེར་ཡག་དེ་ཨ་ནི་ཆོས་མེད་པ་བཟོ་མཁན་དེ་རེད། Killer of Dharma། ཨོ་དེ་འདྲ་ཟེར་གི། ངས་བསམ་བློ་ཞིག་བཏང་བ་ཡིན། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་བ། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཐུབ་དབང་སྐུ་དེ་འདྲའི་མི་ལ་སྤྲད་པའི་ཁ་ཐུག་ལ་དེ་ནང་པའི་ངོས་ནས་སངས་རྒྱས་རེད། ནང་པ་སངས་རྒྱས་པའི་ཆོས་ཐོག་མར་གསུང་མཁན་དེ་རེད། ཨ་ནི་སྤྱིར་བཏང་གི་མི་གཅིག་ཡིན་པའི་ངོས་ནས་འདུག་སེ་འགྲེལ་བཤད་བརྒྱབ་པ་ཡིན་ན། དེ་ཨ་ནི་ལྟ་གྲུབ་སྨྲ་བ་ཞེ་པོ་ཅིག་རེད་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཀོན་ཊམ་ཕི་སིག་སི་ལབ་ནས་རྦད་དེ་ངོ་མཚར་སྐྱེ་ཡག་རེད་བརྩི་གི་ཡོད་རེད། དེ་བཅོམ་ལྡན་འདས་ཀྱིས་དཔེར་ན་ང་ཚོ་ཤེས་རབ་སྙིང་པོའི་དབུ་དག་ནས་སེམས་ཁམས་ག་ས་དེ་ཀོན་ཊམ་ཕི་སིག་སི་དེ་གསུངས་ཡོང་གི་འདུག་ག། དེ་འདྲ་རེད། དབུ་འབྱེད་མཛད་སྒོ་གྲུབ་མཚམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་འགྲེམས་སྟོན་ལ་གཟིགས་སྐོར་གནང་ཡོད་པ་རེད། ཁ་སང་ཕྱི་ཚེས་13ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་དཔལ་ལྡན་འབྲས་སྤུངས་བླ་སྤྱིའི་འདུ་ཁང་ནང་འབྲས་སྤུངས་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་གཉིས་ཀྱི་དགེ་འདུན་པ་ཞལ་གྲངས་63ལ་བསྙེན་རྫོགས་ཀྱི་སྡོམ་པ་བསྩལ་ཡོད་པ་རེད། ༸གོང་ས་མཆོག་གི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུ་མཁན་དགེ་འདུན་པ་ཞལ་གྲངས་400ལྷག་ཙམ་ཡོད་པ་ཞིག་རེད་འདུག། དེ་དག་ཁོངས་ནས་ཕྱེད་ཀ་ལྷག་ཙམ་ཞིག་གདན་ས་ཆེན་པོ་དགའ་ལྡན་དུ་ཉིན་རེར་དགེ་འདུན་པ་ཞལ་གྲངས་60རེ་བྱས་ཏེ་ཉིན་གཉིས་རིང་བསྩལ་རྒྱུ་དང་། དེ་འཕྲོས་རྣམས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་སྐབས་སྩལ་གནང་མཛད་རྒྱུ་རེད་འདུག། ཉེ་ལམ་ཕྱི་ཚེས་9་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རྣམ་གཉིས་ནས་ལིའུ་ཞའོ་པོ་རྗེས་དྲན་རྩོམ་ཡིག་ཕྱོགས་བསྒྲིགས་ཞེས་པའི་དཔེ་དེབ་ཞིག་དབུ་འབྱེད་དང་འབྲེལ་གསུང་བཤད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རྣམ་གཉིས་ནས་དབུ་འབྱེད་མཛད་སྒོར་གསུང་བཤད་གནང་སྐབས། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཞིང་གཤེགས་དམ་པ་ལིའུ་ཞའོ་པོ་ཡི་རྗེས་དྲན་གྱི་ཕྱག་དེབ་པར་སྐྲུན་གནང་ཐུབ་པར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལིའུ་ཞའོ་པོ་སྐུ་འཚོ་བཞུགས་སྐབས་ཀྱི་མཛད་རྗེས་ལ་གདེང་འཇོག་གནང་ཡོད་པའི་སྐོར་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཐབས་ལ་ཤུགས་ཆེའི་རྒྱབ་སྐྱོར་གནང་ཡོད་པའི་སྐོར་དང་། ཁོང་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་མ་ཐག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར་དང་། ལིའུ་ཞའོ་པོ་ང་ཚོ་དང་གཏན་དུ་བྲལ་ཟིན་ན་ཡང་། ཁོང་སྐུ་འཚོ་བཞུགས་སྐབས་ཀྱི་གཞན་ཕན་གྱི་དགོངས་པ་དང་སྙིང་སྟོབས་སོགས་འཛིན་སྐྱོང་དར་སྤེལ་གནང་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་བཅས་ཀྱི་སྐོར་གསུངས་ནས། ལིའུ་ཞའོ་པོ་ཡི་ཞུམ་པ་མེད་པའི་སྙིང་སྟོབས་དང་། ཀུན་ཁྱབ་རིན་ཐང་ལ་བརྩི་མཐོང་། སྤྱི་ལ་ཕན་པའི་ལྷག་བསམ་བཅས་ལ་ཚད་མཐོའི་གདེང་འཇོག་གནང་བ་མ་ཟད། ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་བཞིན་པའི་ཁོང་གི་སྐུ་ཟླ་ལིའུ་ཞའོ་ལ་གསར་འགོད་པ་རྣམས་བརྒྱུད་ཐུགས་གསོའི་འཚམས་འདྲི་ཡང་གནང་ཡོད་པ་རེད། དཔེ་དེབ་དབུ་འབྱེད་མཛད་སྒོ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་རྒྱ་གྲོང་ཕ་ལ་ཤིང་དུ་ཡོད་པའི་ཤེ་ར་ཊོན་གསོལ་མགྲོན་ཁང་དུ། མང་གཙོའི་རྒྱ་ནག་ཅེས་པའི་རྒྱ་ཡིག་དྲ་རྒྱ་དང་། རྒྱ་ནག་དམངས་གཙོ་སྒྱུར་ཐབས་ཞིབ་འཇུག་ཁང་ནས་ཐུན་མོང་གིས་གྲ་སྒྲིག་གནང་བ་ཞིག་རེད་འདུག། ཁ་སང་ཕྱི་ཚེས་13་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རྣམ་གཉིས་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་བྱུང་ནས། ཚོགས་གཙོ་མཆོག་གིས་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་དོན་ཞུ་གཏུག་གི་ལས་འགུལ་དང་། ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ཐོག་བཅར་འདྲི་དང་ལེན་གནང་ཡོད་པ་རེད། ཚོགས་གཙོ་མཆོག་དང་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་འཐུས་མི་དང་། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཕྱི་འབྲེལ་ལས་དོན་ཚན་པའི་འགན་འཛིན་སྐུ་ཞབས་ཊེཌ་ཡོ་ཧོ་མཆོག་དང་། གྲོས་ཚོགས་ཀྱི་ཀྲོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚན་པའི་ཚོགས་གཞོན། མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་མཇལ་འཕྲད་གནང་འདུག། སྐབས་དེར་ཚོགས་གཙོ་མཆོག་ནས་ཁོང་རྣམས་ཀྱིས་ད་བར་བོད་མི་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་ཡོད་པ་མ་ཟད། འབྱུང་འགྱུར་མུ་མཐུད་བོད་དོན་བདེན་མཐའ་མ་གསལ་བར་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཡང་ཞུས་འདུག། གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་ཚོགས་གཙོ་མཆོག་རྣམ་གཉིས་མཇལ་འཕྲད་སྐབས། ཁོང་གིས་སྤྱིར་གྲོས་ཚོགས་ནང་གནད་དོན་གཞན་ཐོག་གླེང་སློང་གནང་སྐབས་བསམ་ཚུལ་མི་མཐུན་པ་ཡོང་བཞིན་ཡོད་ཀྱང་། བོད་དོན་ཐོག་མང་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀ་ནས་ཞལ་གཅིག་གྲགས་ཀྱིས་རྒྱབ་སྐྱོར་གནང་བཞིན་ཡོད་སྐོར་གསུངས་པ་དང་། ཁོང་གིས་ཁས་ལེན་གནང་བ་ལྟར། ཕྱི་ཉིན་དེར་གྲོས་ཚོགས་ནང་བོད་དོན་སྐོར་གླེང་སློང་གནང་འདུག། སྤྱི་འཐུས་ཚོགས་གཙོ་མཆོག་ཝ་ཤིང་ཏོན་ནང་གི་གཞུང་འབྲེལ་ལས་དོན་ཡོངས་སུ་ལེགས་གྲུབ་རྗེས། གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་སོལ་ལེག་སི་ཊི་སོགས་སུ་ཕེབས་རྒྱུ་ཡིན་པ་རེད། ཨོ་སི་ཀྲི་ལི་ཡ་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། མི་ལོ་ཧྲིལ་པོ་28་འཁོར་བའི་དུས་ཚིགས་ཁྱད་པར་ཅན་དེ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། ཕྱི་ཚེས་9་ཉིན་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་ཆེ་ཤོས་སིད་ནི་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ཨོ་གླིང་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་དང་། ས་གནས་གྲོས་ཚོགས་ཀྱི་འཐུས་མི། ས་གནས་མངའ་སྡེའི་སྤྱི་ཁྱབ་དང་། བོད་དོན་རྒྱབ་སྐྱོར་ཚོགས་པ། རྒྱ་རིགས་གྲོགས་པོ། ཨོ་སི་ཀྲི་ལི་ཡའི་བོད་མི་མང་སྤྱི་འཐུས། བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་གི་སྐུ་ཚབ་སོགས་ཕྱི་ནང་གི་སྐུ་མགྲོན་དང་། བོད་རིགས་ཁྱོན་400་ལྷག་ཙམ་ལྷན་འཛོམས་ཐོག་གསུང་བཤད་ལས་རིམ་གོ་སྒྲིག་དང་། བོད་པ་གཞོན་སྐྱེས་ཚོས་གཞས་སྣ་འཁྲབ་སྟོན་དང་། སྤོ་ལོ་འགྲན་བསྡུར། པར་རིས་འགྲེམས་སྟོན་སོགས་ཉིན་གང་ལས་འགུལ་སྣ་ཚོགས་སྤེལ་ཏེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་ཕྱི་ཚེས་10་ཉིན་རྒྱལ་ས་ཀན་བི་རའི་ལས་འགུལ་དེ་བཞིན་སྔ་དྲོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུ་ཆེད་ཚང་མས་འཕྲེད་དར་དང་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་ཏེ་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་དང་། དེ་ནས་སྐུ་ཚབ་དོན་གཅོད་གཙོས་ཕྱི་ནང་གི་སྐུ་མགྲོན་རྣམ་པས་དུས་ཆེན་སྲུང་བརྩི་དང་འབྲེལ་བའི་གསུང་བཤད་གནང་སྟེ། ཚང་མས་དགའ་བའི་གླུ་དབྱངས་དང་སྐྱིད་པའི་རྐང་བྲོ་གླུ་གཞས་ལ་རོལ་ཏེ། དུས་ཚིགས་ཁྱད་པར་ཅན་དེ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། ཁ་སང་ཕྱི་ཚེས་13་ཉིན་རྒྱ་གར་ལྷོ་ཕྱོགས་མ་དྷ་ར་གཙུག་ལག་སློབ་གཉེར་ཁང་གི་སྲིད་དོན་ཚན་རིག་དང་འཛིན་སྐྱོང་སྡེ་ཚན་ཐོག་སློབ་གཉེར་གནང་མཁན་སློབ་མ་གྲངས་70་དང་ཆེད་ལས་པ་མི་སྣ་ལྔ་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་ཏེ་བོད་དོན་ཐོག་རྒྱུས་ལོན་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། བོད་ཀྱི་ལོ་རྒྱུས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་སྤྱི་འཐུས་ཀྱི་གྲུབ་ཆ། རྒྱལ་སྤྱི་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། འཕགས་བོད་གཉིས་དབར་ཆོས་དང་རིག་གཞུང་། སྐད་ཡིག་སོགས་གང་ཅིའི་ཐད་ནས་འབྲེལ་བ་དམ་ཟབ་ཡོད་སྐོར་སོགས་ཞིབ་ཕྲ་གསལ་བཤད་གནང་བ་དང་སྦྲགས། སློབ་ཕྲུག་ཚོས་གོ་སྐབས་ནམ་བྱུང་ལ་ངེས་པར་དུ་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུས་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།